ཚང་མ་ལ་ཐོག་མ་དེ་སྐུ་ཁམས་བཟང་ཞུ་གི་ཡོད། ད་ལན་ཨ་ནི་དེ་སྒྲ་འདུག་ཟེར་ནས་ཨ་ནི་ཁྲིད་ཡ་ཡིན། ཨ་ནི་དེ་སྒྲ་འདི་ཕྲད་རང་དབང་ཅན་གྱི་ཨ་ནི་གསུམ་པ་འདི་འདུག་ཟེར་ཆགས་ཀྱི་ཡོད་རེད། དེ་སྒྲའི་ཕྲད་གྲུབ་ཚུལ་དང་པོ་དེ་སུམ་ཅུ་པ་ནས་ག་འདྲ་གསུངས་པ་ལབ་ན། གང་མིང་གི་ནི་ཡ་མཐའ་རུ། གསུམ་པ་ལ་ནི་ཨེ་སྦྱར་བ། འདི་གི་དོན་དག་དེ་ག་རེ་ལབ་སོང་ན། གང་ཡང་རུང་བའི་མིང་གི་ཡ་མཐའ་ལབ་དུས་ག་ནས་ཡ་མཐའ་ལབ་ན་སྔོན་ལ། སྔོན་ལ་རྗེས་འཇུག་གསུམ་པ་ད་ཡིག་ལ་དབྱངས་ཨེ་འགྲེང་བུ་སྦྱར་བས་དེ་ཞེས་གྲུབ་ཀྱི་ཡོད་ལབ། མདོར་ན་རྗེས་འཇུག་གི་གསུམ་པ་ད། ག་ད། ག་ང་ད། ན་བ་མ་འདུག་ཟེར་ནས་གསུམ་པ་འདི་ད་རེད་དོ། འདི་ལ་ཨ་ནི་དབྱངས་ཨ་ནི་གསུམ་པ་འགྲེང་བུ་སྦྱར་བས་ད་འགྲེང་བུ་དེ་ལ་གྲུབ་ཀྱི་རེད། འདི་ཨ་ནི་ཕྲད་གྲུབ་ཚུལ་འདི་བྱས། ད་དེ་ནས་དེ་སྒྲའི་འཇུག་ཡུལ་བཤད་པ། སྤྱི་བཏང་གི་འཇུག་ཡུལ་འདི་གསུང་གི་ཡོད་རེད། སུམ་ཅུ་པ་ནས། ཐ་སྙད་དབང་དུ་གསུམ། དངོས་པོ་དབང་དུ་བཞི་རུ་འགྱུར། དུས་ཀྱི་དབང་དུ་གཉིས་ཡིན་ནོ། འདུག་ཅིང་གསུང་བ་རེད། དེ་སྒྲའི་ཨ་ནི་རྩ་བའི་གི་འཇུག་ཡུལ་དེ་ཐ་སྙད་བྱས། དངོས་པོ་བྱས། དུས་འདུག་ཅིང་ནས་ཨ་ནི་གསུམ་བྱས། འདི་ལ་བྱེ་བྲག་གི་འཇུག་ཡུལ་བཤད་ཡོང་དུས་ག་ནས་ཐ་སྙད་དབང་དུ་གསུམ་ཡོད་རེད། ཐ་སྙད་དེ་མ་ཐག་པ། རྣམ་གྲངས་གཞན་བྱས། ཨ་ནི་ལྷག་བཅས་གསུམ་བྱས། དེ་ནས་དངོས་པོ་དབང་དུ་ཨ་ནི་བཞི་དེ་ག་རེ་ག་རེ་ལབ་སོང་ན། བདེན་པའི་དངོས་པོ། གསང་བའི་དངོས་པོ། བདག་གི་དངོས་པོ། ཕ་རོལ་པོའི་དངོས་པོ། ཨ་ནི་དུས་ཀྱི་དབང་དུ་མ་འོངས་པ་དང་འདས་པ་ལ་བྱས་བྱས། ཨ་ནི་ཁྱོན་བསྡོམས་ནས་ཞུ་བ་འདྲ་བྱས་ན་དེ་སྒྲ་གི་འཇུག་པ་དགུ་ཡོད་རེད། དེ་ཐ་སྙད་དབང་དུ་གསུམ། དངོས་པོ་དབང་དུ་བཞི། དུས་ཀྱི་དབང་དུ་གཉིས་ལ་འདུག་བྱས་ནས་དེ་སྒྲའི་སྤྱི་བཏང་གི་ཨ་ནི་འཇུག་ཡུལ་དུ་འདུག་བྱས་ནས་ཨ་ནི་ཞུས་ཟིན་པ་བྱས། ད་དེ་ནས་ཐ་སྙད་དབང་དུ་གསུམ། ད་ད་གིན་ཐ་སྙད་དབང་དུ་གསུམ་འདི་གི་ཨ་ནི་དོན་དག་དང་དཔེར་བརྗོད་དེ་ག་འདྲས་ལབ་ན། ཐ་སྙད་དེ་མ་ཐག་པ་དང་པོ་དེ། ད་དང་པོ་ངས་ནས་ཐ་སྙད་ལབ་ཡས་དེ་ཁོ་རང་ཨ་ནི་ག་རེ་ལབ་དགོས་རེད། ཐ་སྙད་ལབ་ཡས་དེ་མིང་ལ་གོ་ན་འགྲིག་གོ། ད་མིང་རང་རེད། ད་དེ་ཡིན་དུས་ག་ནས་དེ་ལ་ད་ཐ་སྙད་དེ་མ་ཐག་པ་ལབ་དུས་ག་ནས་ཐ་སྙད་མིང་གཅིག་འགྲོ་ཚར་དེ་ལ་ཨ་ནི་དེ་འདྲའི་གི་ཨ་ནི་རང་སྟོབས་ཀྱི་ནུས་པ་ཐོག་ནས་ཨ་ནི་གོ་གི་ཡོད་པ་དེ་ལ་ཐ་སྙད་དེ་མ་ཐག་པ་ལབ་དགོས་རེད། དཔེར་ན་ད་དེ་དོན་དག་དེ་ག་འདྲ་ཟེར་ལབ་ན། བརྗོད་བྱ་སྤྱི་ཡི་དོན་ལ་མ་དཔྱད་པར། བརྗོད་ཚུལ་དེ་ཉིད་ལ་ཐད་ཀར་བཏགས་པ་ལབ་དུས་ག་ནས། དཔེར་ན་ཆ་བཞག་པ་འདྲ་བྱས་ན། ཤིང་སྡོང་དེ་ལབ་སོང་ན། ད་འདི་སྐབས་ཀྱི་དེ་འདི་གི་ཤིང་སྡོང་ལབ་ཡས་ཀྱི་ཐ་སྙད་རང་ལ་གོ་བ་མ་གཏོགས། ཤིང་སྡོང་འདི་ཆེ་ཆུང་ག་འདྲས་ཡོད། ཤིང་སྡོང་འདི་གི་ཨ་ནི་ཁྱད་ཆོས་འདི་འདྲ་རྩ་བ་ཉིད་ནས་གོ་གི་ཡོད་མ་རེད། བརྗོད་བྱ་སྤྱི་ཡི་གི་ཨ་ནི་དོན་དག་ལ་ཁྱོན་ནས་ཁོ་རང་དཔྱད་པ་བྱེད་ཀྱི་ཡོད་མ་རེད། བརྗོད་ཚུལ་དེ་ཉིད་ལ་བརྗོད་མཁན་གྱི་མིང་ཅིག་འདུག་བ། འོ་དེ་ཐད་ཀར་ཁོ་རང་ད་ག་རང་ལ་གོ་གི་ཡོད་རེད། ཤིང་སྡོང་འདི་ཡལ་ག་ག་འདྲས་ཡོད། ལོ་མ་ག་འདྲས་ཡོད། ཤིང་སྡོང་གི་སྡོང་པོ་འདི་སྦོམ་ལོས་ག་འདྲས་ཡོད། རྩ་བ་ག་འདྲས་ཡོད། འདི་འདྲས་ཀྱི་ཁྱོན་ནས་ཁོ་རང་ཨ་ནི་རེ་རེ་ནང་ལོགས་ཀྱི་ཨ་ནི་དབྱེ་བ་འདི་གས་ལ་ཁྱོན་ནས་ཁོ་རང་གོ་གི་ཡོད་མ་རེད། དོན་དག་ལ་དཔྱད་གོ་གི་ཡོད་མ་རེད། ག་རེ་ལ་གོ་བ་ལབ་ན། ཤིང་སྡོང་ལབ་ཡས་ཀྱི་ཨ་ནི་མིང་ཅིག་འདུག་བ། ཐ་སྙད་ཅིག་འདུག་བ། ད་ག་རང་བསྡད་ཚར་བ་དེ་ལ། ད་ག་རང་འགྲོ་ཚར་དེ་ལ་ཨ་ནི་དེ་སྒྲ་འདི་གིས་ཨ་ནི་རང་སྟོབས་ནུས་པ་སྟོན་ཐུབ་ཀྱི་ཡོད་པ་སོང་ཙང་། འོ་དེ་ལ་ཨ་ནི་ཐ་སྙད་དེ་མ་ཐག་པ་ཟེར་རེད། དཔེར་ན་ཆ་བཞག་ན། རི་བོ་དེ་ཟེར། ཧི་མ་ལ་ཡ་རེད་ཟེར། ད་འདི་སྐབས་ཀྱི་རི་བོ་ལབ་ན་རི་ལབ་དགོས་རེད་བ། རི་རང་ལ་ད་འགྲེང་བུ་དེ་འདི་གོ་དགོས་རེད་མ་གཏོགས། རི་འདི་ཆེན་པོ་དང་ཆུང་ཆུང་དང་དེ་འདྲའི་རྩ་བ་ཉིད་ནས་ཁག་པོ་ཅིག་གོ་ཡ་ཡོད་མ་རེད། དེ་ཡིན་དུས་ག་ནས་ད་འགྲེང་བུ་དེ་འདི་གི་རི་བོ་ལབ་ཡ་གི་རི་བོ་འདི་སྔོན་ལ་འགྲོ་སོང་བ། འདི་ཐ་སྙད་འདི་སྔོན་ལ་འགྲོ་ཚར་རེད། བསྡད་ཚར་རེད། དེ་གི་རྗེས་ལ་ད་འགྲེང་བུ་དེ་འདི་སླེབས་བྱས་བྱས་རི་བོ་དེ་ལ་གོ་གི་ཡོད་རེད། ད་ག་ནང་བཞིན་ཚིག་ཟིན་གཉིས་པ་འདི་གི་ནང་ལོགས་ལ། དེ་ནི་མཐོ་ལ་བརྗིད་ཅིང་ཆགས་ལབ་དུས་ག་ནས། ད་འགྲེང་བུ་དེ་འདི་གི་རི་བོ་དེ་ག་རང་ལ་གོ་གི་ཡོད་རེད། རི་དེ་ཐ་སྙད་འགྲོ་ཚར་དེ་ལ་གོ་གི་ཡོད་རེད། དེ་ཡིན་པ་སོང་ཙང་ཐ་སྙད་དེ་མ་ཐག་པ་ཟེར་འདུག་བྱས་ནས་ཨ་ནི་ཞུ་བ་བྱས། ད་དེ་ནས་རྣམ་གྲངས་གཞན་བྱས་ལབ་ཡས་འདི། དེ་སྒྲ་འདི་གི་ཤུལ་དུ་དོན་གྱི་རྣམ་གྲངས་སམ་ཡང་མིན་ན་རྣམ་པ་གཞན་པ་ཞིག་གོ་གི་ཡོད་རེད། འདི་སྐབས་ཀྱི་རྣམ་གྲངས་འདི་ཨ་ནི་ཅིག་དབྱེ་བ་མང་པོ་དང་ཨ་ནི་རྣམ་པ་མང་པོ་དང་དེ་འདྲ་གོ་གི་ཡོད་མ་རེད། རྣམ་པ་གཞན་པ་ཅིག་ལ་གོ་གི་ཡོད་རེད། རྣམ་པ་ལབ་ཡས་ཅིག་ལ། གཞན་པའི་གི་རྣམ་འགྱུར་ཅིག་ལ་གོ་གི་ཡོད་རེད། དཔེར་ན་ཆ་བཞག་ན་དེ་སྒྲའི་ཤུལ་དུ་ལབ་དུས་ག་ནས་དེ་སྒྲ་འདི་གི་རང་སྟོབས་ཀྱི་ནུས་པ་དང་། ད་གིན་དེ་ལ་ཡིན་སོང་ན་ཐ་སྙད་ཅིག་སྔོན་ལ་འགྲོ་དགོས་འདུག་བ། དེ་ལ་ཐ་སྙད་སྔོན་ལ་འགྲོ་དགོས་མ་རེད། རྣམ་གྲངས་གཞན་བྱས་སྐབས་སུ། ད་དེ་སྒྲ་ཁོ་རང་གི་ཨ་ནི་རང་སྟོབས་ཀྱི་ནུས་པ་གི་ཐོག་ནས་ཨ་ནི་རྣམ་པ་གཞན་ཞིག་མཚོན་གྱི་ཡོད་རེད། དཔེར་ན་ཆ་བཞག་ན། སྦྱོར་རྒྱུ་ཡོད་པ་སྟོན་པ། དཔེར་ན་ཆ་བཞག་ན། དེ་ལ་བལྟས་ནས་དེ་ལ་ཡི་གེ་བྲིས་ལབ་དུས་ག་ནས་ད་འགྲེང་བུ་དེ་གི་དང་པོ་འདི་གི་རྣམ་པ་གཞན་ག་རེ་མཚོན་གྱི་ཡོད་རེད། རྐུབ་བཀྱག་ཅིག་ཡང་མིན་ན་བསྡད་ས་ཅིག་དེ་གཉིས་པ་འདི་གི་ཡི་གེ་བྲིས་ས་གི་ཤོག་བུ་ཅིག་རྣམ་པ་གཞན་ཡི་གེ་བྲིས་ས་གི་ཤོག་བུ་ཡང་མིན་ན་བྲིས་དེབ་ལ་སོགས་པ་ཅིག་མཚོན་གྱི་ཡོད་རེད། དེ་འདྲའི་གི་ད་འགྲེང་བུ་དེ་དེ་ད་དེ་ལ་ཐ་སྙད་འདི་སྔོན་ལ་འགྲོ་མི་འདུག་བ། དེ་ལ་ཐ་སྙད་འདི་ཡོད་དགོས་ཀྱི་རེད། ཐ་སྙད་སྔོན་ལ་འགྲོ་ནས་དེ་སྒྲ་འདི་རྗེས་སླེབས་དགོས་རེད། དེ་ལ་ཐ་སྙད་ཁོ་རང་དགོས་མ་རེད། དེ་སྒྲ་ཁོ་རང་གི་རང་སྟོབས་ཀྱི་ནུས་པ་གི་ཐོག་ནས་རྣམ་པ་གཞན་ཞིག་མཚོན་གྱི་ཡོད་རེད། འོ་དེ་འདྲ་ཅིག་ལ་རྣམ་གྲངས་གཞན་བྱས། ད་དེ་ནས་ཐ་སྙད་དེ་མ་ཐག་པ་དང་རྣམ་གྲངས་གཞན་བྱས་གཉིས་འདི་དེ་སྒྲ་གི་འཇུག་པ་ད་ཐམས་ཅད་ཀྱི་ཨ་ནི་འདུས་ས་འདྲ་བོ་ཅིག་རེད། དཔེར་ན་ཆ་བཞག་ན་ད་འདི་རྗེས་ལ་ངས་ཞུ་ཡ་བྱེད་རོགས། ད་དང་པོ་ལྷག་བཅས། ལྷག་བཅས་འདི་ད་ཐ་སྙད་དབང་དུ་གསུམ་གྱི་གསུམ་པ་འདི་ལྷག་བཅས་རེད། ལྷག་བཅས་འདི་ཕྲད་གཞན་དབང་ཅན་རེད། དེའི་སྐབས་སུ། འདི་གཉིས་ཀྱི་སྐབས་སུ་ཨ་ནི་དེ་སྒྲ་འདི་རང་དབང་ཅན་རེད། འདིའི་སྐབས་སུ་དེ་སྒྲ་འདི་གཞན་དབང་ཅན་རེད། དེ་ལ་དེ་སྒྲ་གི་རང་སྟོབས་ཀྱི་ནུས་པ་གི་ཐོག་ནས་ལྷག་བཅས་སྐབས་སུ་རང་སྟོབས་ཀྱི་ནུས་པ་གི་ཐོག་ནས་དེ་སྒྲ་འདི་གི་རྣམ་པ་གཞན་གོ་ཡ་གང་ཡང་ཡོད་མ་རེད། ཐ་སྙད་གོ་གི་མ་རེད། རྣམ་པ་གཞན་རང་སྟོབས་ནུས་པ་ཐོག་ནས་གོ་གི་མ་རེད། དེ་ལ་ག་རེ་ལབ་སོང་ན་དེ་སྒྲ་འདི་འོག་ནས་ཡོང་རྒྱུ་གི་ལྷག་མ་ཅིག་ཡར་འདུག་ཅིང་དྲན་ཙམ་ཅིག་མ་གཏོགས་གཞན་ཁོ་རང་ལ་ཨ་ནི་དེ་སྒྲ་ཁོ་རང་གི་རང་སྟོབས་ཀྱི་ནུས་པ་ཅི་ཡང་ཡོད་མ་རེད། དེ་ལ། དེ་ཡིན་དུས་ཨ་ནི་དཔེར་ན་ཆ་བཞག་ན་ཕྲད་ཉིད་ཀྱི་ཤུལ་དུ་དོན་གཞན་མཚོན་གྱི་མ་རེད། ག་རེ་གོ་ལབ་ན་བརྗོད་བྱ་ལྷག་མ་ཙམ་ཡོད་པ་ཅིག་ལྷག་མ་ཡོད་པ་ཙམ་ཅིག་སྟོན་ཡ་རེད་མ་གཏོགས་ཁོ་རང་གི་ཨ་ནི་རང་སྟོབས་ཀྱི་ནུས་པ་ཐོག་ནས་གཞན་པ་ཅིག་གོ་ཡ་གང་ཡང་ཡོད་མ་རེད། ཨ་ནི། དཔེར་ན་ཤིང་བཅད་དེ་མེ་ལ་བུད་ལབ་དུས་འདི་སྐབས་ཀྱི་དེ་འདི་ཨ་ནི། ཤིང་ལ་གོ་གི་མ་རེད། བཅད་པ་ལ་གོ་གི་མ་རེད། འདི་སྐབས་ཀྱི་དེ་འདི་ག་ལ་གོ་ལབ་ན་ཤིང་བཅད་ཚར་བའི་གི་རྗེས་ལ་མེ་ལ་བུད་ཡས་དེ་ཡར་དྲན་ཙམ་ཅིག་ལྷག་མ་ཡོད་པ་ཡར་བསྟན་ཙམ་ཅིག་གི་ཨ་ནི་ནུས་པ་འདི་མ་གཏོགས་དེ་ཁོ་རང་ལ་རང་སྟོབས་ཀྱི་ནུས་པ་ཅི་ཡང་ཡོད་མ་རྣམ་པ་གཞན་མཚོན་ཡས་ཀྱི་དེ་ད་དུང་འདི་སྐབས་ཀྱི་ད་དུང་པོ་དེ་འདི་ད་གི་རྗེས་ལ་རང་སྦྱར་དགོས་རེད། ཕྲད་གཞན་དབང་ཅན་རེད། ད་གི་རྗེས་ལ་མ་གཏོགས་ཨ་ནི་གཞན་པ་གི་རྗེས་འཇུག་གཞན་པ་གི་རྗེས་ལ་ཅེས་འགྲོ་གི་མ་རེད། དེ་ལ་དེ་འདི་ཨ་ནི་སྤྱིར་བཏང་ཐོག་མ་ལ་སྦྱར་བ་ཡོད་རེད། ཨ་ནི་རྗེས་ལ་སྦྱར་བ་འདུག་བ། དེ་དཔེར་ན་ཆ་བཞག་ན་ད་འདི་སྐབས་ཀྱི་རྗེས་འཇུག་ལ་ཅེས་བསྟུན་དགོས་ཀྱི་ཡོད་མ་རེད། རྗེས་འཇུག་ག་རེ་ཡིན་མིན་བསྟུན་དགོས་ཀྱི་ཡོད་མ་རེད་ལབ། ཡང་རྗེས་འཇུག་གི་རྗེས་ལ་འགྲོ་དགོས་ཀྱི་ཡོད་རེད། ད་ཕྲད་ག་རེ་མོ་ག་རེ་ཡིན་ན། ཡིན་ནའི་རྗེས་འཇུག་10་གི་ནང་ལོགས་ནས་ག་བ་ལ་སྦྱར་བ་འདྲ་བྱས་ནས་ཁྱད་པར་ཡོད་མ་རེད། འདི་རང་དབང་གི་ཐོག་ནས་སྦྱར་ཆོག་གི། འདི་སྐབས་སུ་ལྷག་བཅས་སྐབས་སུ་ཕྲད་གཞན་དབང་ཅན་ཡིན་པ་སོང་ཙང་ད་དུང་པོ་དེ་འདི་ཨ་ནི་རྗེས་འཇུག་ད་རང་གི་རྗེས་སུ་སྦྱར་དགོས་ཀྱི་རེད། དེ་འདྲ་ཅིག་རེད། འདི་སྐབས་སུ་ཨ་ནི་ཁོ་གཉིས་བར་ཁྱད་པར་འདི་མགོ་ཚོས་སོང་ཨ། འདི་སྐབས་ཀྱི་ད་དུང་པོ་དེ་འདི་ལ་རང་སྟོབས་ཀྱི་ནུས་པ་གི་རྣམ་པ་གཞན་ཞིག་མཚོན་ཡས་ཀྱི་ནུས་པ་ཡོད་རེད། འདི་སྐབས་ཀྱི་ད་དུང་པོ་དེ་འདི་ལ་རང་སྟོབས་ཀྱི་ནུས་པ་ཡོད་མ་རེད། བརྗོད་བྱ་ལྷག་མ་ག་རེ་ཡིན་པ་ཅིག་དྲན་ཙམ་ཅིག་གིས་མ་གཏོགས་གཞན་ཨ་ནི་ཁོ་ལ་ནུས་པ་གང་ཡང་ཡོད་མ་རེད། འོ་འདུག་བྱས་རྗེས་ཐ་སྙད་དབང་དུ་གསུམ་འདི་ཚར་བ་རེད། ད་དེ་ནས་དངོས་པོ་གཙོ་ཆེ་བ་གི་བྱས་ནས་དབང་དུ་བཞི་གི་དོན་དག་དང་དཔེར་བརྗོད་དེ་ག་འདྲས་ལབ་སོང་ན། དང་པོ་བདེན་པའི་དངོས་པོ། ད་བདེན་པའི་དངོས་པོ་ལབ་དུས་ག་ནས་བདེན་པའི་དངོས་པོའམ་དོན་ཞིག་སྟོན་གྱི་ཡོད་རེད། དེ་ལ་འཇུག་གི་ཡོད་རེད། དཔེར་ན་ཆ་བཞག་ན་དེ་རང་ཡིན། དེ་དེ་བཞིན་ནོ་ལྟ་བུ་དེ་འདྲ་རེད། ད་བདེན་པ་བདེན་པའི་གི་ཨ་ནི་ཐག་ཆོད་པ། ད་ཡིན་ནའི་འདི་གཞུང་གི་ནང་ལོགས་ལ་ཨ་ནི་མང་ཆེ་གི་ནང་ལོགས་ལ་ཨ་ནི་དཔེར་བརྗོད་འདི་ཚང་མ་དེ་འདྲ་འདྲ་བོ་རྐྱང་རྐྱང་རྒྱབ་བཞག་འདུག་འདི་ལབ་དུས་ག་ནས་འདི་དཔེར་བརྗོད་ཁག་གཉིས་གསུམ་ཅིག་མ་གཏོགས་རག་ཡ་མི་འདུག་བ། དེ་འདྲ་ཡིན་ན། ཨ་ནི་ངའི་གི་ང་རང་གི་བསམ་ཚུལ་ལ། ཕོ་བྲང་པོ་ཏ་ལ་དེ་གོང་ས་མཆོག་གི་ཕོ་བྲང་ཡིན་ལབ་ན་དངོས་གནས་ཚུལ་རེད། བདེན་པ་རེད། དེ་སྐབས་ཀྱི་ད་དང་པོ་དེ་འདི་ཨ་ནི་ཕོ་བྲང་པོ་ཏ་ལ་འདི་ཡ་ཐ་སྙད་འདས་མ་ཐག་པ་གི་ཐོག་ནས་བརྒྱབ་འདུག་བ། དེ་འདི་ཐ་སྙད་འདས་མ་ཐག་པ་གི་དཔེར་བརྗོད་རྒྱག་ཡ་དེ་ལ། ད་དེ་ལ་དེ་དེ་བཞིན་ནོ་ལབ་ན། སྐད་ཆ་འདི་དེ་དེ་བཞིན་ནོ་ལབ་ཀྱི་ཡོད་རེད་པས། དངོས་པོ་གཞན་པ་ཞིག་ལབ་ཀྱི་ཡོད་རེད། འདི་རྣམ་པ་གཞན་མཚོན་གྱི་འདུག་འདི་རྣམ་གྲངས་གཞན་ཅན་ཆགས་འགྲོ་གི་རེད། འདི་ཐ་སྙད་འདས་མ་ཐག་པ་གི་ཐོག་ནས་བདེན་པའི་དངོས་པོ་བྱས། ད་ད་ག་ནང་བཞིན། ད་བདེན་པའི་དངོས་པོ་གི་དཔེར་བརྗོད་དཔེར་ན་ཆ་བཞག་ན་ཕོ་བྲང་པོ་ཏ་ལ་དེ་གོང་ས་མཆོག་གི་ཕོ་བྲང་རེད་ལབ་ཡ་གི་གནས་ཚུལ་བདེན་པ་ཅིག་ལ་གོ་གི་ཡོད་པ་འདྲ་བྱས་ན་དཔེར་བརྗོད་ག་ཚོད་རྒྱབ་རྒྱབ་ཡོད་རེད། ད་འདི་འདྲའི་འདྲ་བོ་ཡིན་ན་དེ་རང་ཡིན་དེ་དེ་བཞིན་ནོ་ལབ་ཡ་ན་ཨ་ནི་རྐང་ཁ་ཤས་ཤིག་མ་གཏོགས་རག་ཡ་ཡོད་མ་རེད། འདིའི་ཐོག་ལ་དཔྱད་པ་ཅིག་ངེས་པར་དུ་བྱེད་དགོས་ཡ་འདྲ་བོ་ཅིག་ཡོད་རེད་ད། ད་དེ་ནས་གསང་བའི་དངོས་པོ་ལ་རེད། གཞན་གྱིས་ཨ་ནི་ཤེས་ཀྱི་རེད་བསམ་ནས་དོགས་པ་ཡོད་བསྡད་རྒྱུ་གི་གནས་ཚུལ་མ་ལབ་པ་དེ་འདྲས་འདུག་ཧ་མ་གོ་ཧ་གོ་མ་བཅུག་པ་དེ་འདྲས། འོ་དེ་འདྲས་ཀྱི་གནས་ཚུལ་ཨ་ནི་གནས་ཚུལ་དེ་ཨ་ནི་ཐ་སྙད་ཡིན་ན་རེད། ཨ་ནི་ད་ག་ནང་བཞིན་རྣམ་པ་གཞན་པ་ཞིག་ལ་གོ་གི་འདུག་ན། ཨ་ནི་གསང་བའི་དངོས་པོ་རེད། དཔེར་ན་ཆ་བཞག་ན་སྐད་ཆ་དེ་གཞན་ལ་མ་ཤོད་ལབ། ད་འདི་ལབ་དུས་ག་ནས་ད་དང་པོ་དེ་འདི་གི་སྐད་ཆ་འདི་ལ་གོ་གི་འདུག་བ། སྐད་ཆ་ལབ་ཡ་གི་ཚིག་ད་ག་རང་ཐ་སྙད་འདི་ལ་གོ་དགོས་སོ། ཐ་སྙད་འདས་མ་ཐག་པ་གི་ཐོག་ནས་གསང་བའི་དངོས་པོ་གི་དཔེར་བརྗོད་བརྒྱབ་པ་རེད། ད་དཔེར་ན་ཆ་བཞག་ན་སྐད་ཆ་འདི་མེད་པ་བྱས། དེ་གཞན་ལ་མ་ཤོད་ཨ་ལབ་སོང་ན། ད་དང་པོ་དེ་འདི་གི་རྣམ་པ་གཞན་ཞིག་མཚོན་པའི་གི་ཐོག་ནས་སྐད་ཆ་ཡིན་ན་རེད། ག་རེ་ཡིན་ན་རེད། རྣམ་པ་གཞན་པ་ཅིག་མཚོན་པའི་གི་ཐོག་ནས་རྣམ་གྲངས་གཞན་ཅིག་གི་ཐོག་ནས་དཔེར་བརྗོད་རྒྱག་ཡ་རེད། ད་འདུག་བྱས། ད་དེ་ནས་བདག་གི་དངོས་པོ་ལབ་དུས་ག་ནས་རང་ཉིད་དང་འབྲེལ་བ་ཡོད་རྒྱུ་གི་སོ་སོ་གི་བདག་ཏུ་བཟུང་བའི་གི་དངོས་པོ་ཅིག་ལ་གོ་གི་ཡོད་རེད། དཔེར་ན་ཆ་བཞག་ན་ཁོ་བོའི་དཔེ་དེབ་དེ་ཅ་ག་གིས་ལབ། ཨ་ནི་ངའི་གི་དེབ་དེ་ཁྱེད་རང་བདག་པོ་ཡག་པོ་རྒྱབ་ཤོག་ཨ་ལབ། ད་དང་པོ་དེབ་འདི་གི་དཔེ་དེབ་འདི་ལ་གོ་སོང་ཨ། འདི་ཐ་སྙད་འདས་མ་ཐག་པ་གི་ཐོག་ནས་དཔེར་བརྗོད་དེ་རྒྱག་ཡ་རེད། ད་དཔེར་ན་ཆ་བཞག་ན་ཁོ་བོའི་དེ། ཁོ་བོའི་དེ། ཅ་ག་བྱེད་ཤོག་ཨ་ལབ་སོང་ན་ད་དངོས་པོ་ཅིག་ལ་གོ་གི་ཡོད་རེད། ད་དང་པོ་དེ་འདི་གི་རྣམ་པ་གཞན་པ་ཞིག་ལ་འདི་རྣམ་གྲངས་གཞན་ཅིག་གི་ཐོག་ནས་དཔེར་བརྗོད་འདུག་སེ་རྒྱག་ཡ་ཡོད་རེད། ད་ད་ག་ནང་བཞིན་ཕ་རོལ་པོའི་དངོས་པོ་ལབ་དུས་ག་ནས་བདག་དང་འབྲེལ་བ་མེད་ཀྱོག་ཚང་མ་ཕ་རོལ་པོའི་དངོས་པོ་རེད། ད་དཔེར་ན་ཆ་བཞག་ན་དེ་ལ་རི་འདུག་བ། ཁང་པ་གཞན་པ་འདྲ་ཡོད་རེད། ད་ས་གཞི་ཡོད་རེད། ཞིང་ཁ་ཡོད་རེད། ད་ག་ནང་བཞིན་ད་མི་ཡོད་རེད། སེམས་ཅན་ཡོད་རེད། ཚང་མ་ད་སོ་སོ་གི་བདག་ཏུ་མ་བཟུང་བ་ཅིག་ཡོད་ན་ཁོ་བོ་ལབ་ནས་སོ་སོ་དང་ཁོ་བོ་དང་ངའི་དང་འུ་ཚོ་དང་དེ་འདྲས་ཨ་ནི་སྦྱར་མེད་པ་འདྲ་ཅིག་ཡིན་ན་ཨ་ནི་ཕ་རོལ་པོའི་དངོས་པོ་ཆགས་འགྲོ། དཔེར་ན་ཆ་བཞག་པ་འདྲ་ཅིག་ན་རང་ཉིད་དང་མི་འབྲེལ་བའི་གི་དངོས་པོ་གཞན་ལ་འཇུག་པ། དཔེར་ན་ས་གཞི་དེ་ཡངས་ཤིང་རྒྱ་ཆེ། དེ་ན་ཐ་སྙད་འདས་མ་ཐག་པའི་ཐོག་ནས་དཔེར་བརྗོད་རྒྱག་ཡ་རེད། ད་དང་པོ་དེ་འདི་གི་ས་གཞི་རང་ལ་གོ་སོང་། ས་གཞི་ལབ་ཡ་གི་ཐ་སྙད་དེ་ལ་གོ་གི་ཡོད་རེད། ས་གཞི་ཆེ་ཆུང་ག་འདྲ་ཡིན་དེ་འདྲ་གོ་གི་མི་འདུག་བ། ད་ནང་བཞིན་དེ་ཡངས་ཤིང་རྒྱ་ཆེ་ལབ་སོང་ན་ཨ་ནི་འདི་སྐད་རྒྱ་ཆེན་པོ་དང་ཨ་ནི་འདི་རྣམ་གྲངས་གཞན་ཅིག་གི་ཐོག་ནས་རྒྱག་གི་ཡོད་རེད། ཕ་རོལ་པོའི་དངོས་པོ། ད་དེ་ལ་ཨ་ནི་ ཁོ་བོའི་ས་གཞི་དེ་ཡངས་ཤིང་རྒྱ་ཆེ་ལབ་སོང་ན། ཨ་ནི་ཡང་བདག་ཡོད་དངོས་པོ་ཆགས་འགྲོ་གི་རེད། ཁ་ཅིག་ན་སོ་སོ་སྦྱར་བ་རེད་བ། འོ་འདུག་བྱས་རྗེས་ཨ་ནི་དངོས་པོའི་དབང་དུ་བཞི་འདི་གས་ནི་རགས་ཟིན་ག་རེ། མདོར་བསྡུས་ཅིག་བྱས། ད་དེ་ནས་ཐ་མ་དེ་ལ་ཨ་ནི་དུས་ཀྱི་དབང་དུ་གཉིས་ཤིག་འདུག་བ། འདི་གི་དོན་དག་དང་དཔེར་བརྗོད། ད་དུས་ཚོད་རང་ལ་བསམ་བློ་བཏང་བ་ར་བྱས་ན་དུས་མ་འོངས་པ་ལ་འཇུག་གི་རེད། ད་རིང་པོ་དེ་འདི་ད་ནང་བཞིན་དུས་འདས་པ་ལ་འཇུག་གི་རེད། འབྱུང་འགྱུར་གྱི་དུས་ལ་འཇུག་གི་རེད། དུས་མ་འོངས་པ་ལ་འདུག་ག་ནི་ཡོང་རྒྱུ་གི་དུས་རེད་བ། དཔེར་ན་ཆ་བཞག་ན་སང་ཉི་མ་ཤར་བའི་གི་དུས་དེ་ལ་ཐོན་རྒྱུ་ཡིན་ད། ང་ཚོ་སང་ཉིན་ཉི་མ་ཤར་བའི་གི་དུས་ཚོད་དེ་ལ་ང་ཚོ་ཐོན་གྱི་ཡིན་ད་ལབ་འདུག་ག་ནི་ད་རིང་པོ་དེ་འདི་གི་སང་ཉི་མ་ཤར་བའི་གི་དུས་ཚོད་རང་ལ་ཨ་ནི་གོ་གི་འདུག་བ། དེ་ཡང་ཐ་སྙད་འདས་མ་ཐག་པ་གི་ཨ་ནི་ཐོག་ནས་རྒྱབ་སྐྱོར་རེད་དུས་ཚོད་དེ། ཨ་ནི་དུས་དེ་ལ་ཐོན་རྒྱུ་ཡིན་ལབ་ན་ཡང་ཐ་སྙད་འདས་མ་ཐག་པ་ཆགས་འགྲོ། ད་རིང་པོ་དེ་འདི་གི་དུས་ཚོད་དེ་ལ་གོ་གི་ཡོད་རེད། ད་དེ་ལ་རྣམ་གྲངས་གཞན་ཅིག་གི་ཐོག་ནས་རྒྱག་ཡ་ཡོད་ཀྱི་རེད། ཕལ་ཆེར་ད་འདི་ང་ཚོ་དཔྱད་པ་བྱེད་དུས་ཚོད་མི་འདུག་བ། དེ་ཡིན་དུས་ད་ནི་ངས་འདི་རྗེས་ལ་ཞུ་ཡ་བྱེད་རོགས། རྗེས་ལ་ན་ད་འདི་ཁྱེད་རང་སོ་སོ་དཔྱད་པ་བྱས་བྱས། ད་དེ་ནས་དུས་འདས་པ་ལ་དཔེར་ན་ཆ་བཞག་ན་སྔར་འདས་ཟིན་པའི་གི་དུས་ཚོད་ཅིག་ལ་འཇུག་གི་ཡོད་རེད། དཔེར་ན་ཆ་བཞག་ན་ན་ནིང་གི་ལོ་དེ་ལ་བྱས་ཟིན། ལས་ཀ་ཚང་མ་ད་ན་ནིང་གི་ལོ་དེ་ལ་བྱས་ཚར་བ་རེད། དེ་ཡིན་དུས་ག་ད་རིང་པོ་དེ་འདི་གི་ལོ་ལབ་ཡ་གི་དུས་ཚོད་དེ་ན་ནིང་གི་ལོ་ཅིག་དུས་འདས་པ་གི་དེ་ལ། ད་འདི་འདྲས་ལ་ཨ་ནི་དུས་འདས་པ་ལ་འཇུག་པའི་གི་ཨ་ནི་འདི་བྱས། དུས་ཀྱི་དབང་དུ་གཉིས་འདི། ཨ་ནི་འདུག་བྱས་རྗེས་ཨ་ནི་ངས་གི་དེ་འདྲ་གི་ཨ་ནི་ག་རེ་སློབ་ཚན་ཁྲིད་ཡས་གི་ཨ་ནི་ཚན་པ་དང་པོ་དེ་ཨ་ནི་འདུག་བྱས་ནས་ཨ་ནི་ད་རིང་མཚམས་བཞག་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད།